ད་དེ་རིང་སྐབས་སུ་བབ་པ། གསལ་བྱེད་འཕྲུལ་གྱི་མེ་ལོང་ཞེས་བྱ་བ་བཞུགས་སོ། དེ་ནས་གསལ་བྱེད་ཀྱི་མཚན་བྱང་འདི་རེད་མོ། ད་བརྗོད་བདེ་ཡི་དོན་ན་གསལ་བྱེད་འཕྲུལ་གྱི་མེ་ལོང་ཟེར་ཐུབ་ནི་རེད། ཅེས་བྱ་བ་བཞུགས་སོ་ཟེར་ནོ། གསལ་བྱེད་འཕྲུལ་གྱི་མེ་ལོང་ཟེར་ནོ་དེ་འདི་ན་ཡོད་ཟེར་བཏང་ཁ་ནི་རེད། ད་ནང་དོན་དེ་མོ་འདི་ལ་ད་ས་བོན་ནས་བཤད་ཐུབ་ན། གསལ་བྱེད་འཕྲུལ་གྱི་མེ་ལོང་འདི། ད་ཡིན་རྒྱུ་ངས་ཅིག་བྲིས་ནས་རང་གིས་བྲིས་ནས་དེ་མོ་ཟེར། 2022ཀྱི་ལོ་དེ་གསལ་བྱེད་ཚིག་དོན་ཀུན་གསལ་འདོད་འཇོ་བུམ་བཟང་ཟེར་ནོ། བླ་བྲང་ག་གི་ལྷ་མོ་ཚུལ་ཁྲིམས་ཟེར་ནོ་དེ་བ་ཚང་གི་གསལ་བྱེད་རེད་མོ། ད་ངས་མ་ར་ཅིག་ཁྲིད་ནི་རེད། ད་ལྟ་ཁྲིད་དུས་ཐ་ཚོ་ད། གསལ་བྱེད་དེ་གཞན་པ་ར་དེ་མོ་དེ་ཅིག་བལྟས་ནས། ད་དང་མ་ཡིན་ན་འདི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་གསལ་བྱེད་འདི་ཁྲིད་རྒྱུ་འདྲ་དེ་ཡོད་ནི་འདྲ། ད་གཞུག་གཞུག་ནས་དེ་མོ་ཅིག་གསལ་བོ་ཟིག་ཡང་ལྟ་མ་ཐུབ་ཁ་ནི་རེད། དེ་མོ་དེ་དཀའ་སྐོར་དེ་ཡོད་ནི་རེད། ཡོད་དང་ན་ད་ཡང་བསྐྱར་ད་མ་ར་ཅིག་ཁྲིད་དགོས་དང་ན་ཡང་རང་རང་ཅིག་གང་སོང་སོང་ཟིག་གི་མི་ཆོག་གི་མོ། ཙི་གེ་ཟིག་ཅིག་མ་ར་ལྟ་དགོས་དང་ན། བལྟས་ན་ད་ཁ་སང་དེ་རིང་གསལ་བྱེད་ཀྱི་དཔེ་ཆ་ད་མང་གི། གསལ་བྱེད་ཕྱོགས་བསྒྲིགས་ཅན་གོ་དཀའ་སྐོར་དེ་མོ་ད་མང་གི་མོ། དེས་ན་ད་དེ་མོ་དེའི་སྐོར་དེ་བལྟས་ནས་དེ་དེ་ན་ཡང་མ་ར་ཅིག་ཁྲིད་རང་གི་ཅིག་བལྟས་དེ་མོ་དེ་དེ་ན། སེམས་གི་ངོ་ན་དེ་མོ་དེའི་དཀའ་སྐོར་དེ་ཅིག་མང་རུ་ཡོད་དང་ན་ཡོད་དང་ན། ད་འདི་གསལ་བྱེད་ཟིག་འབྲི་རྒྱུ་གི་བསམ་པ་ར་འདུན་པ་དེ་ཚོ་ཡོད་ནི་མ་འདྲ། ཡང་རྒྱུ་ཆ་ཟིག་མང་རུ་འཛོམས་སོང་ན་གསལ་བྱེད་ཟིག་འབྲི་འདོད་ཟིག་སྐྱེས་དང་ནི་རེད། འབྲི་འདོད་སྐྱེས་ཐ་ཚོ་ད་དེ་བྲིས་གི་བྲིས་གི་གསལ་བྱེད་དེ་གི་ཟིག་ཅིག་རྒྱས་པ་ནི་རེད། དེ་མོ་གི་ལོག་ད། ད་གསལ་བྱེད་འཕྲུལ་གྱི་མེ་ལོང་ཟེར་བཏང་ན། ད་འདི་དཔེ་ཆ་ཚོ་ཕབ་གཏོང་རྒྱུ་ན་ཕལ་ཆེར་ཤོག་གྲངས་100ཁ་ནི་རེད། དེ་མོ་ཡོད་རྒྱུ་རེད་པ། ད་འདི་རེབ་གོང་སྲས་མོ་རྫོང་གི་དུས་དེབ་ཀྱི་ངོ་། མི་མགོ་ནི་རོ་ནས་ཁྱེར་བ་ཚན་པ་གསུམ་གྱི་སྟེང་ནས་ད་ཁོས་བཀོད་བཏང་ནི་མོ། དེ་དང་ད་ཅི་སོ་ཕྱག་ན་ར་དེ་ཡོད་ནོ་དེ་རེད། དེ་དང་ན། ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་གསལ་བྱེད་ཚིག་དོན་ཀུན་གསལ་འདོད་འཇོ་བུམ་བཟང་ཟེར་ནོ་འདི། དགེ་ལེགས་པ་ར་འདི་ད་ཨ་ཏི་གི་གསལ་བྱེད་ར་འདི་ཁྲིད་རྒྱུན་ཡོད་ནི། ད་རྣམ་པ་ཀུན་ཏུ་ཡ་མ་རུ་གཉིས་ཀ་ན་ཁྲིད་གོ་ནི་དེ་མོ་ཟིག་རེད་མོ། ད་འདི་གསལ་བྱེད་འདི་བསྐུལ་བ་བོ་དབང་དུ་བཏང་ན། ཨ་ཁུ་འཇམ་དབྱངས་རྒྱ་མཚོ་གིས་བསྐུལ་ནི་དེ་མོ་ཟིག་རེད། དེའི་ཐོག་ནས་ཡི་གེ་བ་དེ་ལྕང་སྐྱ་འཇིགས་མེད་དར་རྒྱས་ཟེར་ནོ། ཨ་ལས་ཁ་སང་དེ་རིང་དཀར་མོ་དགོན་པ་ཟེར་རྒྱུ་དེ་ན་ལྕང་སྐྱ་རིན་པོ་ཆེ་ཟེར་ནས་ད་ན་ནིང་ཟེར་ནང་ཟ་གཤེགས་སོང་ནོ་དེ་རེད། དགུང་ལོ་ཚོ་ད་80 90འབུལ་ལ་ཟ་བཞུགས་ཐུབ་ནོ། དེ་བ་ཚང་ཡི་གེ་བ་རེད་མོ། ད་དེ་བ་ཚང་གི་ཡི་གེ་བ་བྱས་ནས་དེ་ག་བཀོད་ནས་དེ་མོ་དེ་རེད། དེས་ན་ད་གསལ་བྱེད་ཚིག་དོན་ཀུན་གསལ་འདོད་འཇོ་བུམ་བཟང་ཟེར་ནོ་འདི། ད་ཁ་ས་ནས་ནང་དོན་འདི་ནས་གསལ་བྱེད་ཕུན་སུམ་ཚོགས་པ་ཟིག་རེད་མོ། དེ་གི་སྟབས་ཀྱིས་རང་གི་ལྟ་བུ་ཟ་མཚོན་གྱི་ན་ཁྲིད་རྒྱུ་འདྲ་དེ་མོ་དེ་ཡོད་གོ་ནི་རེད། ད་འདི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་སློབ་མ་ཨ་ཁུ་འཇམ་དབྱངས་ཉི་མ་ཅན་གོ། ཨ་ཁུ་བསམ་འགྲུབ་ཅན་གོ། ཨ་ཁུ་འབའ་འཛིར་ཅན་གོ། དེ་མོ་དེ་ཀ་སྐོར་རེད་མོ། དེ་ལྟ་ན་ང་དང་མ་ལོ་20ཆ་ཙིག་ཡིན་ཐ་ཚོ་བླ་བྲང་བཀྲ་ཤིས་འཁྱིལ་ཡ་ཅིག་གསལ་བྱེད་ཚོ་ཟེར་ཁ་ནི་རེད། དེའི་ཐོག་ནས་ད་རྩིས་དཀར་ནག་ར་དེ་མོ་དེ་ཅིག་སྦྱང་གི་སོང་ནས། དེའི་སྐབས་དེ་ད་ཁྲིད་རྒྱུན་འདྲ་དེ་མོ་དེ་ཇ་དག་ནས་དེ་གི་ཐོབ་ནས་དེ་མོ་རེད། ད་ཁྲིད་རྒྱུན་དེ་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་རྩོམ་པ་པོ་རེད། དེ་བ་ཚང་གི་སློབ་མ་ར་དབོན་པོ་དེ་ཨ་ཁུ་འཇམ་དབྱངས་ཉི་མ་རེད། ད་ཨ་ཁུ་འཇམ་དབྱངས་ཉི་མ་དེ་ད་ལྷག་པར་དུ་གསལ་བྱེད་ལ་ད་མཁས་ནི་རེད། ལག་ལེན་གི་སྟེང་ནས་ད་གཏེར་རྒྱག་རྒྱུ་ཟེར་ཁ་ནས་ས་ལྟ་རྒྱུ་དེ་ཅན་གོ་དེ་ད་དབྱར་ཁ་ཚོ་ད་གི་ཅིག་ས་ལྟ་རྒྱུ་ར་དེ་མོ་དེ་ལངས་འགྲོ་ནས་དེ་མོ་ཟིག་རེད། དེ་བ་ཚང་གི་སྐུ་མདུན་ནས་ད་གསལ་བྱེད་ཀྱི་ཁྲིད་རྒྱུན་འདྲ་དེ་མོ་ཐོབ་ནི་རེད། ད་ཐོབ་སོང་ན་གསལ་བྱེད་འདི་མ་གཞི་གཙོ་བོ་ཁྲིད་རྒྱུན་འདྲ། ཁི་གེ་ཉམས་མྱོང་ར་ལག་ལེན་འདྲ་མན་ངག་ར་དེ་མོ་དེ་ཀ་སྐོར་དུ་དགོས་གི་མོ། ད་དེ་མོ་ལོ་དང་ན་རང་གི་ལྟ་བུ་ཟིག་ག་མཚོན་གྱི་ན་ར། ཡང་མ་ར་ཅིག་ཁྲིད་ན་ས་ཟིག་ག་ཙིག་ཟིག་བལྟས་ན་དེ་གདེང་ཚོད་འདྲ་འདྲ་དེ་ཡོད་ག་ཙ། དེ་གི་སྟབས་ཀྱིས་ཁྲིད་རྒྱུན་དེ་དེ་མོ་ནས་བྱུང་ནས། ད་དེ་མོ་ཟེར། དེ་ལྟ་ན་ད་གསལ་བྱེད་འདི་རྒྱ་དཀར་ནག་ར་བོད་ར་ཡོ་རོབ་ལ་སོགས་པ། ད་གཞན་པ་ར་དེ་མོ་དེ་ར་གསལ་བྱེད་འདི་ཡོད་སོ་གོ། ལྷག་པར་དུ་རྒྱ་ས་ལྟ་བ་ཟེར་ནས། རྒྱ་གི་ས་ལྟ་ནོ་དེ་ད་ཨ་ཏི་གི་ཡོག་པ་ཟ་ཟེར་ནས། ད་ས་དེ་ཁྱི་ནས་དེ་མོ་དེ་ཡིན་གོ་གི། ད་རྒྱ་འདི་ཚོ་ལྷག་པར་དུ་ཁོ་ཚོ་དར་ས་ར་དེ་མོ་དེ་ད་ཞིག་གི་བཤད་པ་དང་ན་ད་ད་བརྩིགས་ནས། དེ་མོ་དེ་ཀ་སྐོར་དེ་ད་ཡིན་གོ་གི་ཡ། ད་ཨ་ཆོ་བོད་ལ་མཚོན་གྱི་ན་བོད་ས་མཚན་ཉིད་བརྒྱད་ལྡན་ཟེར་རྒྱུ། དེ་མོ་གི་ཡང་ས་ལྟ་སོ། ད་རྒྱ་གར་གི་ས་ལྟ་སོ། རྒྱ་ནག་གི་ས་ལྟ་སོ། དེ་མོ་དེ་སྐོར་དེ་མི་འདྲ་བ་རེ་ཡོད་ན་འདྲ། ད་གཞུག་གཞུག་ནས་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ར་དེ་མོ་ཟོ་རིག་གི་གསལ་བྱེད་དེ་ལག་ཆ་རིག་ག་ཐམས་ཅད་ཀོ་བསྡུས་ནས་ཁྱེར་འོང་ད་སྦེ་ཀི་ར་དེའི་ནང་ན་ད་ཡི་གེ་ཕབ་ཡི་དོན་ནས་ད་དེ་མོ་རེད། དེ་ལྟ་ན་གསལ་བྱེད་ཀྱི་རིག་པ་འདི་རྒྱ་དཀར་ནག་ར་བོད་ར་ཡོ་རོབ་ར་འདི་མོ་འདིའི་སྐོར་ན་ད་གསལ་བྱེད་ཀྱི་རིག་པ་འདི་ད་ཡོད་གོ་ནི་རེད། ས་གི་བཤད་པ་དེ་ཞིག་གི་བརྩིགས་སོང་ན་ད་ ཕུན་སུམ་ཚོགས་པ་འདྲ་འདྲ་ཡིན་ནི། དེ་མོ་ཟིག་ཡིན་ནི་རེད། གླིང་བཞི་གླིང་ཕྲན་བརྒྱད་རི་རབ། དེའི་ལ་ཀ་ན་བ་ནོ་གི་རྩི་ཤིང་ར་ལྗོན་པ་ར། བྲག་ར་རྡོ་ར་ཆུ་ར་དེ་མོ་དེ་ཀ་སྐོར་དུ་ཡོད་གི་མོ། དེའི་ཐོག་ནས་ད་ནང་སེམས་ཅན་གོ་རིགས་ཀ་ཡང་ས་ལ་བརྟེན་འདུག་ག། ས་ལ་མ་བརྟེན་པ་ད་ཡོད་གོ་ནི་མ་རེད། དེ་གི་ད་ས་དེ་ད་ཡོན་ཏན་ཀུན་གྱི་གཞི་མ་ཡིན་དུ་ཟེར་གྱི་རེད། ཁྱོད་ཡི་གེ་བཟོ་དེ་མོ་མཚོན་གྱི་ན། འབྲི་ཀློག་ཀུན་གྱི་གཞི་མ་ཡི་གེ་ཡིན་ཟེར་གྱི་བཟོ་ག། ད་འདི་ཅིག་རིམ་པ་བཞིན་དུ་སྐྱེ་བོ་ཟིག་ཕུན་སུམ་ཚོགས་པ་ཟིག་ཡིན་ན། གནོད་པ་ཟིག་ཡིན་ན་དེ་ན་ས་གི་དགེ་སྐྱོན་དུ་ཡང་ཨ་ཏི་ཀི་ཏི་བརྩིགས་ནི་རེད་མོ། དེ་གི་ད་ས་འདི་ད་ཡོན་ཏན་ཀུན་གྱི་གཞི་རྟེན་ཡིན་ནི་དེ་གི་བཤད་ཀྱི་བཟོ་ནི་རེད། ད་ས་གི་དབྱིབས་ར་ཟེར་ཁ་ནས་ས་གི་ཆགས་ལུགས་ར་དེའི་དབང་དུ་བཏང་ཡང་ཁྱང་བོ་ད་ཁི་གི་མཇུག་འབྲས་ར་དེ་མོ་དེའི་སྐབས་སྐོར་ད་ར་དེ་ཁི་རིམ་པ་བཞིན་དུ་འབྱུང་ནས་དེ་མོ་དེ་ཡིན་གོ་གི། ད་དཔེ་འཇོག་རྒྱུ་ན་འུ་ཆོ་ན་གླིང་བཞི་གླིང་ཕྲན་བརྒྱད་ཟེར་རྒྱུ་དེ་མོ་དེ་བོ་ག་ཚ། ད་གླིང་བཞི་ལྟ་བུ་ཟ་མཚོན་རྒྱུ་ན་ར་ཤར་ལུས་འཕགས་གླིང་། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་རེད་མོ། འདི་ལྟ་བུ་ཡིན་གྱི་ན་ར་བཟོ་ས་བཅད་ད་དེའི་ནང་ན་དེ་ཁའི་རིམ་པ་བཞིན་དུ་སོང་བ་ནི་རེད། ཤར་ལུས་འཕགས་གླིང་ལྟ་བུ་ཡིན་ན་ལུས་དེ་ཡ་ར་ཅིག་ཉི་རྩེ་ད་དེ་མོ་དེ་ཆེ་ནས་ད་མྱི་གི་སྐྱེ་གཟུགས་ར་ཞལ་དབྱིབས་ད་དེ་མོ་ད་ཨ་ཏི་ཀི་ཡག་ནས་དེ་མོ་གི་གླིང་ཟིག་ཡིན་ནི་མོ། དེ་གི་ད་ཤར་ལུས་འཕགས་གླིང་དེ་ནས་རིན་པོ་ཆེ་གི་ཁྱད་ནོར་གི་ད་མྱི་གི་གཟུགས་བྱད་ད་དེ་མོ་དེ་བཟང་ནས་ད་ལུས་དེ་བ་གི་སོང་། ཅིག་གི་སྐྱེ་རྒྱུ་ནི་ནོ་དུ་ཆེ་ནས། དེ་མོ་གི་ད་གཟུགས་དབྱིབས་དྲ་ལང་ཚོ་སྐྱེ་མཆེད་དྲ་དེ་ཡག་ནས། དེ་མོ་གི་ཡིན་ཟེར་བ་ནི་རེད་ས་ཞིག་གི་ནང་ན། དེའི་ཐོག་ནས་ད་ལྷོ་འཛམ་བུ་གླིང་ནས་ལྷོ་དཔག་བསམ་གི་ལྗོན་པ་རེད་ལ་ཙ། དཔག་བསམ་གི་ལྗོན་པ་དེ་ད་ཁི་གི་ཁྱད་ནོར་ནི་རོ་རེད་མོ། དེ་གི་སྟབས་གི་ད་ལྷོ་འཛམ་བུ་གླིང་ནས་སྐྱེས་ནོ་རེད་ཀ་ཁི་གི་ཁྱད་ནོར་དེའི་དབང་དུ་བཏང་ན་ནོར་དྲ་ལོངས་སྤྱོད་དྲ་དེ་མོ་དེ་ཙི་གི་ཟིག་འཛོམས་ནས་དེ་མོ་ཡིན་ཟེར་བ་ནི་རེད། ནུབ་བ་ལང་སྤྱོད་དུ་འདོད་འཇོ་ཡི་བ་ཟེར་བ་ཀ་ད་གཙོ་བོ་ཁྱད་ནོར་དུ། འདོད་འཇོ་བ་ཡིན་ནོ་སྟབས་ཀྱི་ཁི་གི་ཅི་འདོད་དུ་ལོངས་སུ་སྤྱོད་ཐུབ་ནས། དེ་མོ་གི་ད་ཁྱད་པར་དུ་ཡོད་ཟེར་ནི་རེད། དེའི་ཐོག་ནས་ད་བྱང་སྒྲ་མི་སྙན་དུ་མ་རྨོས་ལོ་ཏོག་གི་ཁྱད་ནོར་རོ་ཀ། མ་རྨོས་ལོ་ཏོག་གི་ཁྱད་ནོར་དུ་བ་ན་ད་བྱང་སྒྲ་མི་སྙན་ནས་སྐྱེས་ནོ་ཟོ་ར་ཀ་ཚེ་རིང་ནས་ཡོན་ཏན་འདྲ་དེ་མོ་དུ་ལྡན་ནས་དེར་ཀ་ཐམས་ཅད་ཀོ་ར་ས་གི་བྱེད་ལས་ཡིན་ཟེར་ནས་དེ་མོ་བཤད་སྲོལ་བཟོ་ནི་རེད། ད་དེ་ཚོ་ཆེ་ས་ནས་རེད། ད་ཆུང་ས་ནས་ར་ས་གི་ལུང་བ་གི་ཁོབ་ཡངས་ཚུལ། རི་གི་ཡ་ར་རྩེ་འཛིན་འདྲ་དུ་མཐོ་ནོ། དེའི་ཐོག་ནས་ད་ས་གཞི་དུ་སྣུམ་ནོ། དེ་མོ་ལ་ཀ་ནས་ཡང་མྱི་གི་ནང་སེམས་གི་དྲོད་ཁོལ་འདྲ་དེ་མོ་དུ་སྦྱིན་གྱི། དེའི་ཐོག་ནས་ད་ས་རོང་རྩུབ་ས་ར་ཟེར་ཁ་ནས་ནི་ས་མི་སྡུག་པ་ར་ཟེར་ཁ་ནས་གཅོང་རོང་ར་གད་པ་ར་ས་སྐྱ་བོ་ར་དེ་མོ་དུ་ནས། མྱི་ར་ཅིག་ཚད་ལྡན་འདྲ་དེ་མོ་དུ་མི་སྐྱེ་ནོ་དེ་མོ་དུ་ཐམས་ཅད་པོ་ད་རྟེན་འབྲེལ་མི་བསླུ་བའི་ཆོས་ཉིད་ནི་ར་དེ་མོ་གི་གྱུར་བཟོ་ནི་རེད། དེ་གི་སྟབས་ཀྱི་ཆུང་ས་ནས་བཤད་ན་དེ་མོ་དེ་ཀ་ཁོ་ཐག་ར་ཡོད་ནི་རེད། དེའི་དུས་ན་ད་ཡང་ས་དཔྱད་གི་གཞུང་དེ་ཚོ་ཡིན་ན་སྤྱིར་བཏང་ད་མང་ནི་རེད། གསོན་པོ་གི་གསོན་པོ་གི་ས་ར་ཤི་བོ་གི་དུར་ས་ཟེར་ཁ་ནས་དེ་མོ་གི་ནང་མི་འདུ་བ་ད་མེད་ཟེར་ནི་ད། ད་སློབ་དཔོན་པདྨ་འབྱུང་གནས་ལྟ་བུ་ཡིན་ན་ར། སློབ་དཔོན་པདྨ་འབྱུང་གནས་ཀྱི་ས་དཔྱད་དུ་ཡོད་ནི་རེད། ས་དཔྱད་གསེར་གྱི་ལྡེ་མིག་ཟེར་གྱི་སློབ་དཔོན་པདྨ་འབྱུང་གནས་ཀྱི་དེ་མོ་དེའི་སྐོར་དུ་བརྩམས་ནི་རེད། ད་བོད་ལ་འོང་ཐ་ཚོ་ར་ས་ར་དེ་མོ་དེ་བལྟས་ནས་གནས་གཞི་ར་དེ་མོ་དེ་བཟུང་བ་དེ་ནི། དེའི་ཐོག་ནས་ད་སློབ་དཔོན་ནམ་མཁའི་སྙིང་པོ་སོགས་ནོ་དེ་ས་དཔྱད་འབུམ་ནག་ཟེར་གྱི་བཟོ་ནི་རེད། དེའི་ཐོག་ནས་ད་ཁི་ཚང་གི་ཡང་བདུད་ཀྱི་སྤྱན་སྟོང་དགུ་སྐོར་ལ་སོགས་པ་ནི་མོ། ད་འདི་ཅན་ཀུན་ཏུ་མངོན་སྤྱོད་ལ་དེ་མོ་དུ་མཁོ་ནི་རེད། གྲོགས་པོ་མངོན་སྤྱོད་ར་དེ་མོ་ད་མོ་ལས་ར་མཐུ་གཏོང་དགོ་ནོ་ར་དེ་མོ་དེ་ཁོ་ད་ཧོང་གི་ཁོ་ནས་ད་དེ་མོ་རེད། ད་འདིར་ཀ་ཐམས་ཅད་ཁོ་ད་ངོ་མ་ཅན་གི་མན་ངག་ཧ་ལས་པ་དུ་ཡོད་ནི་རེད། དང་མ་ཡིན་ན་བདུད་ཀྱི་སྤྱན་སྟོང་དགུ་སྐོར་སོགས་ནོ་འདི་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རང་ལྟར་དུ་ནས་དུ་ར་དུ་ར་ད་སྤེལ་ལ་མ་བཏང་ང་དེ་མོ་དེ་ནི་ཟེར་བོ་གི་ར། ད་ཁ་སང་དེ་རིང་དཔེ་ཆ་ར་དེ་མོ་དེ་ཀ་སྐོར་ར་ཡོད་ནི་རེད། ད་འདི་བདུད་ཀྱི་སྤྱན་སྟོང་དགུ་སྐོར་ཅན་དགུ་སྐོར་འདི་འདི་ཆོ་ག་ར་དེ་མོ་དེ་ར་དགོ་ནི་མ་རེད། འདི་ཅིག་ཁ་རེ་ཅིག་སྒྲུབ་རྒྱུ་ར་དེ་མོ་དེ་ར་ཡོད་ནི་མ་རེད། སོང་ཡོད་གི་སོང་མངོན་སྤྱོད་ཀྱི་བྱ་བཞག་ར་དེ་མོ་དེ་གས་ན་ས་ར་དེ་མོ་དེ་མངོན་སྤྱོད་ཀྱི་ས་འོག་གི་འཇིགས་སུ་རུང་བ་དེ་མོ་དེ་བལྟས་བསྡད་དང་ཁྱེད་འོང་ད་གཞན་པ་རུ་ཅིག་རྨོ་བོ་ཁ་ནི་རེད། མཐུ་གཏོང་གོ་ཁ་ནི་དེ་མོ་རེད་ན། ཡིན་མིན་ན་ཁི་གི་ཕྱི་ས་ན་འདྲ་ཟིག་ཡིན་མིན་ན་ཁི་གི་རྐང་བ་གི་རྐང་རྗེས་ན་འདྲ་ཟིག་དེ་མོ་དེའི་སྐོར་དུ་ཁྱེད་འོང་ད། དེ་ད་ཁྲམ་ཤིང་ན་དེ་ལ་ཀ་མྱིང་ར་དེ་མོ་དེ་བྲིས་ནས་ཁྱེད་འོང་ད་མ་ར་བརྡབ་བཏང་ན་ད་བ་གི་སོང་ད་ད་ལྟ་མེད་ནི་དེ་མོ་གི་ཀ་སྐོར་གི་ངན་སྔགས་གི་ཀ་སྐོར་དུ་ཡོད་ནི་ད། ད་དེ་ཅན་ངོས་ཡིན་ན་གྲོགས་པོ་མངོན་སྤྱོད་ཀྱི་ལས་སྒྲུབ་སོ་དེ་མོ་དེ་ཀ་སྐོར་དུ་ད་ཡོད་ནི་རེད། དེའི་དོན་ད་སྒྲུབ་པ་བྱེད་པའི་ས་དཔྱད། སྒྲུབ་པ་ཉམས་ལེན་འདྲ་དམ་པའི་ཆོས་སྒྲུབ་རྒྱུ་ར་དེ་མོ་དེ་དགོན་པ་གྲྭ་ཚང་ར་དེ་མོ་དེ་འདེབས་གོ་ཁ་འདྲ་འདྲ། དེའི་ཐོག་ནས་ད་མཚམས་ཁང་ར་དེ་མོ་དེ་བཞེངས་གོ་ཁ་ནི་རེད། དེ་མོ་དེ་སྐབས་སྐོར་དེ་ཡོད་གི་མོ། སྒྲུབ་པ་ཉམས་ལེན་བྱེད་པོ་ནོ་གི་ས་དེ་མོ་དེ་ལྟ་རྒྱུ། དེའི་ཐོག་ནས་ད་ས་དེ་ཚོ་ཡིན་ན་གཏེར་མ་ལ་སོགས་པ། དེ་མོ་དེ་སྐབས་སྐོར་དེ་ད་ཡོད་ནི་རེད། རྣམ་པ་སྣ་ཚོགས་དེ་ད་ཡོད་ནི་རེད། ད་ས་ལོ་ཡིན་ན་གཉན་ས་འགྲུབ་སོ་ཟེར་ཁ་ནི་རེད། དེའི་ཐོག་ནས་ཕྱི་གི་ས་དཔྱད་ནང་གི་ས་དཔྱད་གསང་བའི་ས་དཔྱད་ཟེར་ཁ་ནི། དེ་མོ་དེ་སྐབས་སྐོར་དེ་ད་ཡོད་ནི་རེད། དེ་གི་སྟབས་གི་ད་ཆོ་འདི་ལྟ་བུ་ཟ་མཚོན་གྱི་ན་ར། ས་དཔྱད་འཕྲུལ་གྱི་མེ་ལོང་ཟེར་དང་ཟིག་མྱིང་ར་དེ་མོ་དེ་སྐོར་གི་ད་བཏགས་ནི་རེད། ད་ས་དཔྱད་དེ་ད་ངོ་མ་ཅན་གི་སོ་སོ་སྐྱེ་བོའི་བློ་ཡུལ་ལ་མི་ཤོང་ནི་དེ་མོ་གི་ད་ས་དེ་ལྟ་ཤེས་སོང་ན་མེ་ལོང་ནང་ད་གཟུགས་འཆར་བ་བཞིན་དུ་ད་འོ་གི་ས་བོ་ས་བོ་ནས་ཡོང་ནི། ད་ས་དཔྱད་པ་ཡ་མེད་ཟིག་གི་ད་དེ་མོ་ཡོང་ནི་རེད། དེ་གི་སྟབས་གི་ད་ས་དཔྱད་གི་མྱིང་ར་ས་དཔྱད་འཕྲུལ་གྱི་མེ་ལོང་ཟེར་ནས་ད་དེ་ཁེ་ད་བཏགས་དང་། འོ་ན་ས་དཔྱད་དེ་ལེགས་ཉེས་དེ་ཧ་ར་བརྟག་གི་ཁྱང་བ་དངོས་སུ་བླང་དོར་འདྲ་དེ་མོ་དེ་ཆི་གི་བྱེད་དགོས་ནི་རེད་དེ་ཟེར་ན་ཟེར་གྱི་རེད། མདོ་རྒྱུད་མཛོད་ཀྱི་ས་བརྟག་པ་ཟེར་གྱི་བཟོ་ནི་རེད། དེའི་ནང་ན་ས་ཤིང་ཆུ་དཔྱད་སྤང་བླང་གདམས་ངག་གསུམ་ཟེར་ནས་ཀྱང་། ད་ས་ར་ཤིང་ར་ཆུ་ར་དེ་མོ་དེ་དཔྱད་རྒྱུ། དེའི་འཕྲོ་ནས་ད་བྲག་ག་དཔྱད་རྒྱུ། གནམ་མ་དཔྱད་རྒྱུ། རྩི་ལྗོན་ན་དཔྱད་རྒྱུ། ད་དེ་མོ་དེ་ཡི་སྐབས་སྐོར་དེ་ད་མང་ནི་རེད། དེ་གི་ད་ས་ཤིང་ཆུ་དཔྱད་ཟེར་ནས་སྤང་བླང་གདམས་ངག་གསུམ། ད་ས་དཔྱད་དེ་ཁི་གི་བླང་བྱ་དེ་གང་ཡིན་ན། ས་ཡག་པ་དེ་ད་གཏེར་རྒྱག་རྒྱུ། གཙུག་ལག་ཁང་བརྩིག་རྒྱུ། འབུམ་བཞེངས་རྒྱུ། མཆོད་རྟེན་རྒྱག་རྒྱུ་དེ་མོ་དེ་ཡོད་གི་མོ། དེ་ཆེན་གོ་སྐོར་གི་ས་ཡག་པ་དེར་ཀ་ཐམས་ཅད་གོ་བླང་བྱ་རེད་ལ། དེའི་འཕྲོ་ནས་ད་ས་འཇིགས་སུ་རུང་བ་ར་ས་དེ་ཉེས་སྐྱོན་དང་ལྡན་པ་ས་གི་སྒྲོན་ཆེན་གོ་ར་ད་སྤང་བྱ་རེད་མོ། དེ་གི་ད་ས་ཤིང་ཆུ་དཔྱད་སྤང་བླང་གདམས་ངག་གསུམ་ནས། གདམས་ངག་ཟེར་ཐ་ཚོ། ད་གཟོད་གཏེར་ཟིག་ཡིན་ན་གཏེར་དེ་གདབ་ས། གདབ་ཟེར་དང་ན་གདབ་བྱ་འདེབས་བྱེད་དུ་ཐོ་ཤུགས་ནས་དུས་གསུམ་ན་དེ་གི་གཙོ་བོ་ག་ཚ། ད་གཏེར་གི་གཏེར་ས་གི་ས་མིག་དེའི་ཐོག་ནས་ད་ལྷང་གཙུག་ལག་ཁང་ན་དེ་མོ་དེ་བཞེངས་དགོས་ན་ཡང་དེའི་གདམས་ངག་དེའི་ཐོག་ནས་ད་ཁང་བ་ར་ཟེར་ཁ་ནས་ཐ་ན་སྒོ་སྟོན་ས་ར་ཟེར་ཁ་ནས་རེད། དེ་མོ་ཐ་ན་ད་ཁ་སང་དེ་རིང་ཉ་དབྱར་རྩྭ་དགུན་འབུ་ཟིག་བརྐོ་གྱི་ན་དེའི་སོང་བའི་རས་གུར་བཤིག་ས། འབྲོག་པ་ཉ་རི་འབབ་ས་འཚེར་ས། ཁ་མ་དེ་ད་ཁི་གེ་ས་མིག་ནི་ལོ་རེད་ལ། དེ་གི་ད་གདམས་ངག་ལ་སོགས་པ་དེ་ད་ཨ་ཏི་གི་གཅིག་དགོས་ནི་རེད། དེ་གི་ད་ས་དཔྱད་གི་གཞུང་རྒྱུད་སྡེ་དེ་ད་ཧ་ཅང་མང་ནི་དྲ། ས་གི་བརྟག་བྱ་ན་ར་ད་གང་རེད་ཟེར་ན། ས་རྡོ་རི་བྲག་ཆུ་ཤིང་ཕ་ལོང་། དེའི་ཐོག་ནས་ད་གནམ་ལ་སོགས་པ། འདི་ས་གི་བརྟག་བྱ་རེད་མོ། ཁི་གེ་བརྟག་ཐབས་ཆི་མོ་ཟེར་ན་ས་གི་ས་དབྱིབས་ལྟ་བུ་ནི་རེད། ས་དབྱིབས་འདྲ། དེའི་ཐོག་ད་ཁ་དོག་ཏུ་སྣུམ་མི་འདུག་ར། ག་སར་དམར་ལྗང་ར་དེ་མོ་དེའི་ཁ་དོག་མདོག་གི་ཁྱད་པར། དེའི་ཐོག་ནས་སྤང་བྱའི་སྐྱོན་དུ་ས་དེ་ཨ་ཏི་གི་མི་སྡུག་པ་བ་ཀ། ད་དཔེ་འཇོག་རྒྱུ་ན་མ་མོ་སྐོང་ས་ར་དེ་མོ་བཟོ་བྲག་ཕུག་ནི་རེད། མ་མོ་སྐོང་ས་ཟེར་ཁ་ནས་སྦྲུལ་ནག་ཐུར་རྒྱུག་ར་ཟེར་ཁ་ནས་དེ་མོ་དེ་ལྟ་ན། ད་ས་ཁུལ་འདྲེ་ལུང་མེད་པའི་ས་ཟིག་མང་ང་བྱེད་དགོས་ནི་རེད། ད་ས་ཟིག་གི་ས་ལྟ་བ་ཡིན་ན་ས་དེ་ཅིག་ལྟ་རྒྱུ་ན་འོ་གི་ས་ཁུལ་ཚོ་འགྲོ་ལུང་མི་ལྟར་བསྡད་དང་ད་དེ་མ་ཐག་ཏུ་གནོད་པ་སྐྱེལ་རྒྱུ་དེ་མོ་དེ་སྐོར་དུ་ཡོང་ནི་རེད། དེ་ས་གི་སྤང་བྱའི་སྐྱོན་རེད་མོ། དེའི་དོན་ད་བླང་བྱའི་ཡོན་ཏན་གྱིས་ན་ད་ས་བཀྲ་ཤིས་རྟགས་བརྒྱད་ཚང་ནོ། རྒྱལ་སྲིད་སྣ་བདུན་འདྲ་དེ་མོ་དེ་ཚང་ནོ། དེའི་དོན་ད་གླང་པོ་ཆེ་གི་ཁལ་ཁུག་ལྟ་བུ། ད་དེ་མོ་དེའི་སྐབས་སྐོར་དུ་ས་ད་ཨ་ཏི་གི་ཡག་ག་མེ་ཏོག་པད་མ་འདབ་བརྒྱད་ལྟ་བུ། དེའི་ཐོག་ནས་ས་པད་མ་འདབ་བརྒྱད་གནམ་འཁོར་ལོ་རྩིབས་བརྒྱད་ནི་ནས་དེ་མོ་ན་ས་ད་བླང་བྱ་རེད་མོ། ད་དེ་གཏེར་རྒྱག་རྒྱུ། འབུམ་བརྩིག་རྒྱུ། གཙུག་ལག་ཁང་ལ་ཁང་བ་ར་དེ་མོ་དེ་ལས་རྒྱུ་དེ་མོ་དེ་སྐོར་དུ་བ་ནི། དེ་ས་གི་ཡོན་ཏན་དེ་རེད་ནི་རེད། དེ་ན་ད་ས་གི་བརྟག་པ་ར། དེའི་ཐོག་ནས་ཁ་དོག་གི་ཁྱད་པར་ར་སྤང་བླང་ར། དེའི་ཐོག་ནས་ད་ཁི་གི་གདམས་ངག་ར་འདི་ལ་སོགས་པ་ཕལ་ཆེར་ས་གི་སྤྱི་ཁོག་དང་མཐུན་ནི་རེད། འོང་ཡ་ས་གི་སྲུང་བ་བཞི་ཟེར་ཁ་ནས། ཀ་བ་བཞི་ཟེར་ཁ་ནི་རེད། གདུང་མ་བརྒྱད་ཟེར་ཁ་ནི་དེ་མོ་དེ་གི་ཐམས་ཅད་པོ་ཕལ་ཆེར་དུ་མཐུན་ནི་རེད། དེ་གི་ད་ས་དེ་ཧ་གི་རྒྱས་པ་ནས་ཧ་ར་བརྟག་བཏང་ན། སྦས་སྐུར་གི་ནང་ན་དེ་གསུངས་ནི་མོ། སྤང་བྱའི་ས་ཡི་རྣམ་གྲངས་ཡང་། ས་ཡི་ཕུང་སྲི་བརྒྱད། ས་དེ་ཕུང་སྲི་བརྒྱད་ཟེར་ནས་འདི་ཅན་པོ་ད་དོར་བཞག་ཡིན་ནི་རེད། ས་གི་ལྟས་ངན་བརྒྱད་ཟེར་ཁ་ནི་རེད། ས་ཡི་བཀག་ཕྲན་བརྒྱད། དེའི་ཐོག་ནས་ད་སྤྱི་དང་བྱེ་བྲག་གི་ཁམས། ད་སྤྱི་སྤྱི་སྡེ་བ་ཚོ་བ་ར་ཟེར་ཁ་ནས་ས་ཆ་ཡུལ་ཕྱོགས་ར་དེ་མོ་དེ་ལྟ་སོ་ག་ས་གི་སྤྱི་ཟེར་ཁ་ནས་དེ་མོ། དེའི་དོན་ད་བྱེ་བྲག་ན་མྱི་རེ་རེ་ར་དེ་མོ་དེ་ལྟ་ཡོད་གི་མོ། དེའི་དོན་ད་འདི་རྩིས་ར་ད་ཡིན་གཅིག་མིན་གཉིས་ཤེས་དགོས་ནི་རེད། ཁི་གི་འབྱུང་བ་གི་མ་བུ་དགྲ་གྲོགས་ར་དེ་མོ་དེ་ཤེས་དགོས་ནི་རེད། རྩིས་ར་ས་དཔྱད་གཉིས་ཀ་ད་ཕལ་ཆེར་ཨ་གི་གཅིག་གྲོགས་གཅིག་ཡིན་གཅིག་མིན་གཉིས་འགྱོ་དགོས་ནི་དེ་མོ་ཟེར། དེ་གི་ད་ས་དེ་ཅིག་མ་ཡག་སོ་ར་དེ་མོ་དེ་ན་སྤྱི་ར་བྱེ་བྲག་གི་ཁམས་གི་ས་གི་ས་དགྲ་ཟེར་རྒྱུ། ད་ས་དགྲ་ན་ད་ ཆུ་སྲིན་ཁ་གདངས་ངེ་ལོ་ཁ་ནི་འདྲ། སྤྱང་ཁ་ར་ད་ངོ་ཁ་ནི་འདྲ། དེའི་ཐོག་ནས་ད་སྦྲུལ་ནག་ཐུར་རྒྱུག་ནི་འདྲ་དེ་མོ་ད། ད་ས་དགྲ་དེ་ད་མང་ནི་རེད། དེའི་ཐོག་ད་རི་གི་ནང་ནས་རི་བཙོག་པ་ཅན་གོ་ཀ་དེ་མོ་ད། དེའི་ཐོག་ནས་གནམ་སྒོ་ར་ས་སྒོ་ར་རི་སྒོ་ར་རླུང་སྒོ། ད་འདི་ཆ་ངོ་ད་རྩིས་གི་ནང་ནས་ར་བཤད་ནི་རེད། སྤར་ཁ་བརྒྱད་ཀྱི་ནང་ནས་གནམ་སྒོ་ས་སྒོ་རི་སྒོ་རླུང་སྒོ་དེ་ཟེར་ནི་མོ། གནམ་གི་མཆེ་བ་ས་ཟུག་གི་སྡོད་ཁ་ནི་རེད། གནམ་དེ་ཧ་ར་ཅིག་ཐལ་ལི་སྡོད་ཁ་ནི་རེད། དེ་མོ་དེ་སྐོར་དེ་ཡག་ནི་མ་རེད། ད་ས་སྒོ་ན་ན་ས་མཆུ་ར་གནམ་མཆུ། ས་གི་མཆུ་བ་དེ་ད་ནམ་མཁའ་ཡར་ཟུག་གི་སྡོད་ཁ་ནི་རེད། ས་བ་གི་ཆུ་དང་མདའ་མཛུབ་ཅན་རུས་སྡོད་ཁ་ནི་རེད། མདའ་མཛུབ་ར་ད་དེ་མོ་དེ་སྐབས་སྐོར། ཆོ་ད་བ་བ་འུ་ཡི་ར་དེ་མོ་དེ་མང་ས་དེ་ཡག་ནི་མ་རེད། དེའི་ཐོག་ད་རི་ར་དེ་བཞིན་དུ་ད་རེད། རི་ཤི་འབག་མེད་ནོ། ད་རི་ཤ་ཚ་ཆད་སྡོད་ཁ་ནི་རེད། ད་བྱ་ར་གི་བྱ་ཅི་ཟིག་གྲི་ལི་འགྱོ་ཁ་ནི་ཡར་ཁན་ཟིག་དེ་མོ་དེ་སྐོར་དུ་རི་དེ་ཡག་ནི་མ་རེད། དེའི་ཐོག་ད་རླུང་ཟོ་ཉིན་ན་ར་རླུང་འགྲོ་གོང་མདའ་སྟོང་ཟེར་གྱི་སོང་ནི་རེད། དེ་ཆི་ཡོང་དྲག་ར་དེ་ཟེར་ནི་རེད། རླུང་ར་དེ་མོ་དེ་ཡི་དེ་ད་ན། རླུང་བ་ལ་འཚུབ་རིས་དག་གོ་ནས་སོ་ཀ་ད་ང་ཚོ་ས་གི་དེ་ཉ་འཚུབ་རིས་ཟེར་བ་གི། འཚུབ་རིས་ན་འདྲེ་ཡོད་ཟེར་ནས་ཀྱང་ཆུང་རིས་ཐ་ཚོ་ལ་ཀ་ཆི་མ་ཚོ་ད་ཡི་ཀྱང་དེ་མོ་དེ་ཀྱོ་ཀ་དེ་ཆ་ངོ་དེ་ཡང་རླུང་དེ་ཉག་ཆི་ར་ཟེར་ཁ་ནས་དེ་མོ་དེ་རླུང་དེ་རྒྱུན་དུ་གཡུག་ས་དེ་ནས་ད་རླུང་དེ་གཡུག་འདུག་རྒྱུ་དེ་མོ་ཡིན་ནི་རེད། དེ་ད་རླུང་འགྲོ་གོང་མདའ་སྟོང་ནས་ཀྱང་ཨ་ཏི་གི་ཡག་ནི་མ་རེད། དེའི་དོན་དུ་ས་མིག་ངན་པ་12། དེའི་དོན་ནས་ལྷ་འདྲེ་གནས་ས་རྣམ་པ་ལྔ་ཟེར་ཁ་ནི་རེད། ཟླ་མིག་ངན་པ་གསུམ། དེའི་ཐོག་ནས་ད་ས་རོ་བརྒྱད། ད་ས་རོ་དེ་ཡང་ཧྲ་ནི་མ་རེད། ད་ཁ་སང་དེ་རིང་ན་ཆོ་དགོན་པ་གྲྭ་ཚང་ཟིག་ཡ་ད་མ་ར་ཆོ་ཅོ་ཡ་ནས་ཁྱོང་གནས་སོར་སྒོ་ཁ་ནས་སྡེ་བ་ཚོ་བ་ར་དེ་མོ་དེ་མ་ར་གནས་སོར་སྒོ་ཁ་ནས་དེར་ཀ་ད་ས་རོ་ཡིན་ནི་རེད། ས་དེ་བརྟན་པོ་ནི་འགྲོ་མིན་ན། ད་ས་དེ་མ་ར་ཉིན་ད་ཆུ་སོང་ནོ་ཅན་གོ་ཀ་ཆུ་སོང་ནོ་དེ་ལ་ཀ་ནས་ཀ་ན་ཁི་ག་རྨང་གཞི་མི་བརྟན་ག་དེ་གི་ད་གི་ས་རོ་རྣམ་པ་བརྒྱད་བཙོ་ནས་ས་ཞིག་གི་ནང་ན་དེ་གི་བཤད་གོ་ནི། དེའི་ཐོག་ནས་ད་ས་ཡི་མཚོན་ཆ་བཞི་བཙོ་བ་ཟེར་ནི། མཚོན་ཆ་བཞི་ར་ཟེར་ནི། ས་གི་མཚོན་ཆ་དྲུག་ར་ཟེར་ནི། འདི་ཡང་ས་སྒྲོན་ར་ཟེར་གྱི་རེད། རླུང་སྒྲོན་རླུང་ནག་འཚུབ་མ་ཅན་གོ་སྐོར་དེ་ལ། ནག་སྒྲོན་ཕུག་པ་སྐར་ཁུང་ཅན་གོ། ས་སྒྲོན་ས་ནག་མདུང་རྩེ་ཅན་གོ། ཤིང་སྒྲོན་རེ་བའི་གཡབ་མོ་ལྟ་བུ། ཆུ་སྒྲོན་ཉི་མའི་གསའ་མདའ་ཅན་གོ། དེར་ཀ་ཐམས་ཅད་གོ་ད་རིམ་པ་བཞིན་དུ་ད་ས་སྐྱོན་གི་ལོག་དོན་ནི། ས་གི་སྒྲོན་ཟེར་དང་ན་ས་ཕྱུག་གི་ནང་གི་གོ་བ་བླངས་ནོ་ར་ཨ་ཆི་དག་ཡིག་གི་གོ་བ་བླངས་ནོ་ར་ཀ་གཅིག་ནི་མ་རེད། ས་ཕྱུག་གི་ནང་གི་གོ་བ་བླངས་ད་ཚོ་ས་སྒྲོན་ཟེར་ད་ཚོ་ཕལ་ཆེར་ས་སྐྱོན་ཟེར་དང་ཁ་ནི་རེད། དེ་མོ་ཟིག་རེད་ད། ད་སྒྲོན་དེ་ལ་སྒྲོན་དཀར་སྒྲོན་ནག་གཉིས་ཟེར་ནས་ཡང་ཤེས་བ་ས་ཟ་ར་བ་གི། སྒྲོན་དཀར་ཟེར་ད་ཚོ་ཡང་ཅིག་ས་ཡག་ས་ནི་རེད། དེ་མོ་ད་ཕལ་ཆེར་བརྒྱ་ཆ་གི་ནང་གི་15ནི་རེད། དེ་མོ་ད་གོ་བ་མི་ལེན་གི་གོ། བརྒྱ་ཆ་གི་85ནི་རེད། ད་ས་སྒྲོན་ད་ཚོ་ས་གི་སྐྱོན་ཆ་ན་ཉེ་བ་ར་ས་སེ་ཅན་གོ། སྐོར་དེ་མོ་དེ་སྐོར་དེ་ད་བཤད་ཀྱི་རེད། དེ་གི་དེ་ས་གི་མཚོན་ཆ་རྣམ་པ་དྲུག་ཟེར་ཁ་འདི། ས་ཡི་མཚོན་ཆ་རྣམ་པ་བཞི་ཟེར་ཁ་འདི། འོ་དེ་མོ་དེ་ཡོད་ནི་རེད། དེའི་ཐོག་ནས་ད་ཁ་གི་བླང་བྱ་གང་དུ་བཏང་ན། ས་དེ་ལ་ཕྱོགས་ཀྱི་སྲུང་བ་བཞི་ཡོད་ནི་རེད་མོ། ཤར་གི་སྟག་སྐྱ་བོ། ལྷོ་གི་གཡུ་འབྲུག་སྔོན་མོ། ནུབ་གི་རྨ་བྱ་དམར་རོ། བྱང་གི་རུས་སྦལ་སེར་རོ་ཟེར་ནས། འདི་ད་སོང་གི་ར་ས་གི་སྲུང་བ་ཡིན་ནི་རེད། རྒྱ་ས་ར་བོད་ས་ར་ད་གཞན་པ་གི་ས་རྟགས་ཚིག་ར་དེ་ནང་ནས་བོད་གི་ས་གི་ནང་ན་ད་བོད་ས་གི་ནང་ན་ས་གི་སྲུང་བ་བཞི་ཟེར་ནི་རེད། ད་འདི་ལྟ་བ་གི་ཁི་གི་ལ་རྩེ་ཟིག་བརྩིགས་ན། གཏེར་ཟིག་བརྒྱབ་ན། གཞི་ཁྱིམ་ཟིག་བརྩིགས་ན། ལྷ་ཁང་གཙུག་ལག་ཁང་ར་དེ་མོ་ཟིག་བཞེངས་ན། གང་དང་གང་ཟིག་བྱས་ན་ར་ས་གི་སྲུང་བ་བཞི་ད་སྤྱི་རེད། དེ་གི་ད་ས་གི་སྲུང་བ་བཞི་ལ་སོགས་པ་ད་ད་དེ་ཡོད་ནི་འདུག་གྲངས་ཀ་ནས་བཤད་ད་ཁི་ངོ་གྲངས་ནས་བལྟས་ན་5600ལོན་པ་ལྟ་བུ་དེ་མོ་ཟིག་སོང་ནས། ད་དེར་གི་བྱེ་བྲག་ཏུ་ཕྲ་ཞིང་ཞིབ་པ་ཡིན་ན་ད་དཀའ་མོ་དཀའ་མོ་ཟིག་གི་ལོག་ལོག་ག་དེ་ནི་ད་རྒྱས་པར་ཆེ་ས་ཕྱི་ད་དེ་མོ་དེའི་སྟེང་ནས་ད་ཤེས་དགོས་ནས་ད་དེ་མོ་ཟེར། དེ་ལྟ་ན་ཆེ་ཁ་སང་དེ་རིང་ད་ས་ཕྱི་འཕྲུལ་གྱི་མེ་ལོང་ལྟ་བུ་འདི་ན། ད་ཆེ་ད་ར་ད་ར་རྒྱས་པ་མ་ཡིན་དགོས་ནས་མ་ར་ཅིག་རིམ་པ་བཞིན་དུ་ཅིག་གོ་དོན་ངོ་སྤྲོད་ལ་དང་། དེ་ལྟ་ན་སྔོན་མ་ཡང་ཀ་ལ་མོ་ཚུལ་ཁྲིམས་ཚང་གི་ས་ཕྱི་ཚིག་དོན་ཀུན་གསལ་འདོད་འཇོ་བུམ་བཟང་སོགས་ནོ་དུ་ངས་ཅིག་ཁྲི་ལས་འཕྲིན་སྟེགས་ལ་ཀ་ར་བཞག་བཞག་གི་མོ། ད་ཁྱོད་རྣམ་པས་དེ་རུ་ཅིག་ཉན་ནས་བལྟས་ན། ད་དང་མ་ཡིན་ན་ངས་དུ་ཅིག་ཁྲི་ལས་དུ་ཤེས། ཡང་འཕྲིན་སྟེགས་ལ་ཀ་ནས་ལངས་བཏང་ང་ར། མང་ང་ཟིག་གི་ཡང་དེ་རེ་བ་ནི་རེ་ཞིག་ནས་ཅུང་ཕྱིར་ར་ཅིག་ཁོས་ཟིན་ནས་ད་ཁོང་རེ་བ་གི་ཉན་ནས་བར་ཟིན་ན་འགྱོ་གོ། མཚམས་ཟིན་ན་འགྱོ་སྤྲོ་ས་ཕྱེད་དུ་སུབ་བཏང་ཟིན་ནས་ད་ནི་ད་བར་གི་ཡང་བསྐྱར་ཅིག་བཀོད་ནས་དུ་མོ་ཟིན་མོ། ད་དེ་ལ་ཀ་ནས་ལོ་ཙིག་རེ་ཅིག་རྒྱས་པ་ནི་རེ་དུ་མོ་ཟིན་ཁྲིད་དོ། ད་དེ་རིང་འདི་ལྟ་བུ་ཡིན་ན། གཙོ་བོ་ཆོ་ཁྲིད་རྒྱུན་ན་དུ་མོ་དུ་ཡོད་ད་ན་དུ་ཧྲ་གི་མོ། ད་ང་འདྲ་ར་ཟིག་གི་ཅིག་ས་ཕྱེད་ཟུ་ཙུ། ཅིག་བྲིས་ནས་རུ་ཅིག་ཁྲི་ལི་རུ་ཅིག་ཡ་མཚན་ཟེར་ནི་མ་ད། ཨ་ཆེ་འདི་ཁེན་ནང་རྒྱག་གོ་ཡ། ཨ་ཆོ་རེབ་གོང་གི་ས་ཆ་ལྟ་བུ་འདི་མོ་ཟ་ཐོན་གྱི་ན། འུ་ཚོ་མ་ནང་ཡབ་སྲས་ར་ཡུལ་བ་མི་ཕུང་འདྲ་བ་ར་ནུབ་མོ་དེ་ཁེ་དབང་བསམ་གྱིས་མི་ཁྱབ་པ་དེ་གི་ཤོད་ནི་ད། ད་ཅིག་གལ་ཆུང་ནི་རེད་བཟུང་ཟེར་རྒྱུ་དེ། དེ་མོ་འདི་ཕལ་ཆེར་ཡིན་རྒྱུ་རེད་པ། དེ་ལྟ་ན་རྩིས་ཀ་སྐོར་དེ་ཙག་ཙིག་ཡོད་གི། ཨ་ལོ་ཚེ་ཏན་ཞབས་དྲུང་ཚང་གི་ར་མིའི་མཐོང་རྒྱུ་མེད་གོམས་འདྲིས་འདུག་ཟེར་ཁ་ནས་མ་ནང་ཡབ་སྲས་གི་གསུང་ན་ར་ཡོད་ནི་རེད། ལྷོ་བྲག་ཚང་གི་གསུང་ན་ར་རྩིས་ཀ་སྐོར་དེ་ཡོད་གི་མོ། ས་དཔྱད་ཀྱི་ཀ་སྐོར་དེ་ད་ངས་ཅང་རིག་མ་མྱོང་། ད་གི་འདི་རྫོགས་ཆེན་ཆེན་སྟོབས་ལྡན་ཚང་གི་ས་དཔྱད་ཟིག་རི་མོ་དང་བཅས་པ་ཟིག་གི་མདོར་བསྡུས་ཟིག་ཡོད་ནི་རེད། དེ་མིན་ན་ད་ཁི་རེ་ཅང་མེད་ཁ་འདྲ་འདྲ་ཟིག་གི་ལོག་འདུག་གི། དེ་ལྟ་ན་ཡང་འདི་ཅིག་རིག་གནས་གི་ཅིག་ཚན་ཁག་ར་ཁི་ར་སྐོར་ཟིག་གི་ནང་ནས་ཡང་རེབ་གོང་བ་ཚོ་གཉིས་ན་ཙིག་གེ་ཟིག་ཅིག་བཤད་ནས་ཆད་དོ་ཁ་ནས་དེ་མོ་གི་རྣམ་པ་ཟིག་ཡོད་གི་མོ། དེ་གི་ད་འདིའི་ས་དཔྱད་གི་ཀ་སྐོར་ནི་ད་མ་ར་ཅིག་འབྲི་ཁ་ཡིན་ནས། དེའི་སྐོར་ནི་དེ་གི་ད་ཁ་སང་དེ་རིང་ངས་སློབ་ཁྲིད་དུ་དེ་མོ་དེ་ར་ཡེད་གི་མེད། མེད་དྲ་ར་ཡང་ད་ས་དཔྱད་འཕྲུལ་གྱི་མེ་ལོང་ལྟ་བུ་འདི་མོ་ཟིག་ད་ཅི་ཅི་ཡང་ཡང་དུ་བཤད་ལས་དེ་ན། ད་མ་ར་ཅིག་བཤད་བཏང་ན་ཕྱོགས་གཅིག་ནས་ངས་ཅིག་བྲིས་ནོ་འདི་རང་གི་ཞིབ་དག་ཟིག་བཏང་ཡོད་སོང་ན། ཕྱོགས་གཉིས་ནས་ཡང་ས་དཔྱད་འཕྲུལ་གྱི་མེ་ལོང་འདི་ད་ཅིག་བྲིས་རྒྱུ་བྲིས་བཏང་ཟིག་ཙིག་རེ་རྒྱས་པ་ཟིག་བྲིས་བཏང་ཟིག་རྒྱས་པ་ཟིག་བྲིས་བཏང་ན་ཡང་ད་ལོ་ར་མི་ཆོད་རྒྱུ་མེད་གི་མོ། ད་ཁྲིད་རྒྱུན་ཟིག་བཟོ། ཡང་མ་ར་ཅིག་ཡོད་གཏོང་རྒྱུ་ན་ད་ང་འདྲ་ཟིག་གི་ཁྲིད་རྒྱུན་དུ་ཅིག་ཡ་མཚན་ཧ་ལས་པ་ཟིག་མེད་ནོ་ད་རང་གི་ཤེས་ནི་རེད་ད། རེད་ད་ཡང་གང་ལ་གང་འཚམ་གི་ཡང་དེ་མོ་ཟིག་ཅིག་ཡོད་གཏོང་རྒྱུ་ན་དེ་ར་འགྲིག་གི་མོ། དེ་གི་སྟབས་གི་ད་ས་དཔྱད་འཕྲུལ་གྱི་མེ་ལོང་སོགས་ནང་དུ་ཅིག་བྲིས་ནི་རེད། དེ་ལྟ་ན་ཅིག་ཁྲིད་ཞོག་གི་ལ་ཀ་གང་དུ་བཏང་ན་ར། མགོ་རུ་མགོ་ནས་ཙིག་གེ་རྒྱས་པ་ཟིག་ནས་སོང་ད་གཞུག་ནས་ད་མ་ར་ངོ་གདོང་ལྟ་ར་ཆེ། འགྲེལ་བཤད་དྲ་དེ་མོ་དུ་ཀ་ཡི་ལ་ད་དེ་ཁེ་བོ་སོང་ན་ད་འགྲིག་གི་པ།